སེམས་ཤུགས་ཆག་དགོས་ཡ་ཅིག་ནམ་ཡང་ཡོད་མ་རེད། འཛམ་བུ་གླིང་ནང་རྒྱལ་ཁབ་ཡིན་ནའི་འདྲ། མི་རིགས་ཡིན་ནའི་འདྲ། སུ་འདྲ་རེ་ཞིག་ཡིན་ན་ཡང་དར་བའི་སྐབས་ཡོད་རེད་ལ་རྒུད་པའི་སྐབས་ཡོད་རེད། ང་ཚོའི་ད་ལྟའི་སྐབས་ཀྱི་ཅིག་གོད་ཆག་དང་རྒུད་པ་དེ་ཡང་གཏན་དུ་རྒུད་པ་ཅིག་རྩ་བ་ཡིན་ན་མ་རེད། རེ་བ་བཅོལ་བའི་རེ་བ་དེ་འགྲུབ་ཐུབ་ཡ་དེ་འདྲ་བྱུང་ན་ཕ་བཟང་གི་བུ་དང་མ་བཟང་གི་བུ་མོ་ཆགས་ཐུབ་རེད། འཇམ་དཔལ་རྡོ་རྗེས་ངག་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེན་རོལ་མཚོ་མཛེས་པས་བརྒྱན། འཕགས་མཆོག་ཕྱག་ན་པདྨོར་གསོལ་བ་འདེབས། དེ་རིང་བོད་ཀྱི་ཞོ་སྟོན་ཐེངས་28པ་གྲུབ་པའི་མཇུག་བསྡོམས་ཀྱི་མཛད་སྒོའི་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་སྐུ་ངོ་སྐུ་མདུན་མཆོག་རེད། ལྷ་རྒྱལ་མཆོག་སྤྲུལ་རིན་པོ་ཆེས་དབུས་པའི་སྐྱབས་གནས་འཕགས་ཚོགས་ཀྱི་སྡེ། དེ་བཞིན་དུ་དམིགས་བསལ་སྐུ་མགྲོན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་རིན་པོ་ཆེ་མཆོག་དང་། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། དེ་བཞིན་དུ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ་དང་སྐུ་མགྲོན་རྣམ་པ། ལྷག་པར་དུ་ལྷ་མོ་ད་རིང་གི་ཞོ་སྟོན་འདིའི་ཐོག་ལ་ཡང་མཉམ་ཞུགས་གནང་མཁན་གྱི་ལྷ་མོ་བ་རྣམ་པ་གཙོས་པའི་དེ་རིང་འདིར་ཆིབས་བསྒྱུར་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འཛམ་གླིང་སྤྱི་ཡི་སྤྱི་ནོར་ཁ་བ་གངས་ཅན་པའི་ཁྱད་ནོར། བདག་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དགུང་གྲངས་90ལ་ཡང་བཞེས་པའི་སྐལ་བཟང་གི་དུས་སྟོན་དང་འབྲེལ་བའི་ཐོག་ནས། བཀའ་དྲིན་རྗེས་དྲན་གྱི་སླད་དུ་བྱམས་བརྩེའི་ལོ་ཞེས་བརྩི་སྲུང་ཞུ་ཡས་ཀྱི་ཆ་ཤས་སུ། ཞོ་སྟོན་ཐེངས་28པ་བཞུགས་སྒར་དུ་གཟབ་རྒྱས་ཀྱི་ཐོག་ནས་སྐོང་ཚོགས་གནང་ནས། ད་དེ་རིང་འདི་ལེགས་པར་གྲུབ་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་འདི་འདྲ་བའི་ནངས་པར་གྱི་བྱ་བ་འདི་ལྟ་བུ་མཚོན་པ་ཡིན་ན། དམ་པའི་ལྷ་ཆོས་ཀྱི་ཐོག་ནས་ཞུས་པ་ཡིན་ན་ཡང་། ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྩ་བའི་བླ་མ་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་བཀའ་དྲིན་རྗེས་དྲན་ཞུས་པ་དེ་ལ་བརྟེན་ནས་བསོད་ནམས་དཔག་ཏུ་མེད་པ་བསགས་ཡ་ཅིག་ཆགས་བསྡད་ཡོད་རེད། འཇིག་རྟེན་མི་ཆོས་ཀྱི་ཆ་ནས་ཞུས་པ་ཡིན་ན་ཡང་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་བཀའ་དྲིན་ཅན་མང་པོ་ཡོད་པའི་ནང་ནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལས་ལྷག་པའི་བཀའ་དྲིན་ཅན་ཡོད་མ་རེད། དེ་ཡིན་དུས་ཁོང་འདི་འདྲ་བའི་བཀའ་དྲིན་ཅན་གྱི་བདག་ཉིད་ལ་ཡ་བཀའ་དྲིན་རྗེས་དྲན་ཞུ་ཡ་དེ། བཟང་པོའི་སྤྱོད་པ་བླ་ན་མེད་པ་ཅིག་ཆགས་བསྡད་ཡོད་རེད། དེའི་ཐོག་ལ་ཡང་བོད་ཀྱི་རིག་གཞུང་སྤྱི་དང་ལྷག་པར་དུ་རིག་གཞུང་གི་ཡ་གྱལ་ལྷ་མོའི་སྒྱུ་རྩལ་བླ་ན་མེད་པ་དེ་ཉིད་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གྱི་སླད་དུ་ལེགས་སྐྱེས་ཆེན་པོ་ཅིག་ད་རིང་གི་ཞོ་སྟོན་འདིའི་ཐོག་ནས་ཏན་ཏན་འབུལ་ཐུབ་ཡོད་རེད། དེ་ཡིན་དུས་འདི་ལྟ་བུའི་ད་པའི་རླབས་ཆེན་གྱི་བྱ་བ་འདི་འདྲ་ཅིག་ཡོང་བསྡད་ཡ་དེ་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་དང་། ཁོང་གི་ཐུགས་རྗེ་གྲིབ་བསིལ་གྱི་འོག་ནས་བོད་གཞུང་ཟློས་གར་ཚོགས་པའི་ཚོགས་གཙོ་གིས་དབུས་པའི་འབྲེལ་ཡོད་རྣམ་པ་དང་། ལྷག་པར་དུ་ཡང་ལྷ་མོའི་ད་རིང་འདིའི་ཐོག་ལ་ཡང་ལྷ་མོ་བ་རྣམ་པ་གཙོ་བོར་གྱུར་པའི་དུས་རྒྱུན་དུ་ནས་ལྷ་མོའི་ཐོག་ལ་བློས་བཏང་གནང་མཁན་གྱི་ལྷ་མོ་བ་རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་དང་། དེ་བཞིན་དུ་ཐོག་མཐའ་བར་གསུམ་དུ་ལས་རིམ་འདི་ལ་རྒྱབ་སྐྱོར་གནང་མཁན་ཚང་མའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་དུས། ད་རིང་གི་གོ་སྐབས་འདི་བརྒྱུད་ནས་ཚང་མ་ལོ་ལ་ཡ་པའི་བཀའ་དྲིན་ཆེ་ཞེས་ཞུ་བ་ཡིན། ཐུགས་རྗེ་ཆེ། ད་ལྷ་མོ་བ་རྣམ་པ་ཆ་བཞག་པ་ཡིན་ན། ང་ཚོ་བོད་མི་སྤྱི་ཁྲི་སྤྱི་མཚུངས་ནང་བཞིན། ལྷག་པར་དུ་འཛམ་བུ་གླིང་གི་སྤྱི་ཁྲི་སྤྱི་མཚུངས་ནང་བཞིན་གྱི་སོ་སོ་ཁྱིམ་ཚང་གི་གནད་དོན། ད་ག་ནང་བཞིན་གྱི་དཔལ་འབྱོར་འདུ་འགོད་ཀྱི་ཆེད་དུ་ལས་དོན། སོ་སོའི་བུ་ཕྲུག་དང་སོ་སོའི་ཚ་བོ་ཚ་མོ་ལ་སོགས་པ་གསོ་སྐྱོང་གི་ཆེད་དུ་ལས་དོན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལས། དེ་དག་ཕར་བློས་བཏང་གནང་བའི་ཐོག་ནས་དངོས་གནས་དྲང་གནས་ཀྱི་བློས་བཏང་ཆེན་པོ་ཅིག་གི་ཐོག་ནས་འདི་འདྲ་ཞིག་གནང་གི་ཡོད་རེད། འདི་འདྲ་ཞིག་གནང་ཡ་དེ་ཡང་གཙོ་བོ་རྒྱལ་བ་རིན་པོ་ཆེ་ལ་ཡ་ད་དད་སེམས་ཞུ་ནའི་འདྲ། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡ་གི་ཆོད་སེམས། བོད་མི་རིགས་ཀྱི་ལ་རྒྱ། བོད་མི་རིགས་ཀྱི་རིག་གཞུང་ལ་གཅེས་སེམས། ལྷག་པར་དུ་ལྷ་མོའི་སྒྱུ་རྩལ་ལ་རིན་ཐང་ཤེས་པའི་ཐོག་ནས། མཁྱེན་པའི་ཐོག་ནས། དགའ་ཕྱོགས་འདི་འདྲ་ཅིག་གི་ཐོག་ནས་བློས་བཏང་འདི་འདྲ་ཞིག་གནང་གི་ཡོད་པ་དེ་ཧ་ལས་པའི་རླབས་ཆེན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རིང་གི་གོ་སྐབས་འདི་བརྒྱུད་ནས་དེ་རིང་འདིའི་ནང་ལ་དངོས་སུ་ཕེབས་པའི་ལྷ་མོ་བ་རྣམ་པ་དང་། དངོས་སུ་ཕེབས་མེད་པའི་ལྷ་མོ་བ་ཚང་མ་ལོག་ལ་ཡ་བཀའ་དྲིན་ཆེ་ཞེས་ཞུ་གི་ཡིན། མ་འོངས་པ་ཡིན་ན་ཡང་དེ་དེ་བཞིན་གྱི་ད་ཧུར་ཐག་གནང་རོགས་གནང་ཞེས་ཞུ་གི་ཡོད། ང་ཚོ་ད་ལྟའི་སྐབས་ལ་ཡ་ཅིག་བོད་མི་རིགས་དེ་དང་བོད་ཀྱི་བསྟན་པ་ཆབ་སྲིད་རིག་གཞུང་དང་བཅས་པ་ཕྱོགས་གཅིག་ནས་ཉག་ཕྲ་པོ་ཞེ་དྲག་རེད། ཡིན་ན་ཡང་ཁ་སང་སྤྱི་ཟླ་5་པའི་སྤྱི་ཚེས་10འི་ཉིན་ཀ་ལ་ཡ་སྐྱབས་མགོན་རྒྱལ་བའི་ཡིད་བཞིན་ནོར་བུ་གིས་ད་འདི་ལ་ཕེབས་ཏེ་ངས་ལྷ་མོ་རྣམ་པ་ཚོ་གི་གསེར་ཞལ་མཇལ་རྒྱུ་བྱུང་བ་དང་གསུང་གི་བདུད་རྩི་ལ་ལོངས་སྤྱོད་ཡ་བྱུང་བ་དང་། རྒྱལ་བ་རིན་པོ་ཆེ་གི་སྤྱན་སྔ་ལ་ཡ་རྣམ་ཐར་གསུང་ཐར་གཟིགས་འབུལ་ཞུ་ཡ་གི་སྐལ་བཟང་གི་ཉིན་མོའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་གིས་བོད་མི་རིགས་ས་ཕྱོགས་ག་པར་གནས་ཀྱི་ཡོད་པ་ཡིན་ན་ཡང་། བོད་མི་རིགས་ཀྱི་ལ་ཞེན་དང་། ད་ག་ནང་བཞིན་གྱི་ལྷག་བསམ་བརྟན་པོ་ཞེ་པོ་ཅིག་ཡོད་པའི་གནས་སྟངས་འདིའི་འོག་ནས་བོད་ཀྱི་གནས་སྟངས་མ་འོངས་པ་ལ་ཏན་ཏན་གྱི་100%ཡར་རྒྱས་ཡོང་གི་རེད། བོད་མི་རིགས་དེ་ནག་བསུབ་ནམ་ཡང་བཏང་ཐུབ་ཀྱི་མ་རེད་ཅེས་བཀའ་ཕེབས་པ་ནང་བཞིན་གྱི་དངོས་གནས་ང་རང་ཚོ་གཅིག་ནས་ད་ཉག་ཕྲ་བོ་རེད། དེ་ལས་གཅིག་ནས་ང་རང་ཚོ་སེམས་ཤུགས་ནམ་ཡང་ཆག་ཡ་མེད་པ་རེད། ལྷག་པར་དུ་ང་ཚོ་བོད་མི་རིགས་ལྟ་བུ་ཆ་བཞག་པ་ཡིན་ན་ང་ཚོ་སྤོབས་པ་སྐྱེ་དགོས་ཡག་གི་མི་རིགས་ཅིག་ཆགས་བསྡད་ཡོད་རེད། ང་ཚོ་བོད་ཀྱི་སྣོད་བཅུད་ཀྱི་ཆ་ནས་ཆ་བཞག་པ་ཡིན་ན་ད་སྣོད་དེ་ཆ་བཞག་ན་ད་ལོ་ས་ཡ་བརྒྱ་ཕྲག་ཁ་ཤས་གོང་ལ་རྒྱ་མཚོའི་ཆུ་ནང་ལ་ཡོད་པའི་སྐད་ཆ་རེད། ད་ལོ་ས་ཡ་50་ནས་ས་ཆ་འདི་འདྲའི་ཅིག་གི་ཡ་གྲུབ་ནས་ད་རིམ་པས་རིམ་པས་དེའི་ནང་ལོགས་ལ་ཡ་འགྲོ་བ་སེམས་ཅན་ཅིག་གནས་ཡ་ལོ་ས་ཡ་1་ལྷག་གོང་ནས་འགོ་བཙུགས། རེད་བ། དེ་ནས་རིམ་པས་བྱས་ད་ལོ་རྒྱུན་རིང་པོའི་གོང་ནས་ང་ཚོ་བོད་མི་རིགས་ཟེར་དེ་འགོ་བཙུགས་ནས་དེ་ནས་བྱས་རིམ་པས་རིམ་པས་ཆབ་དཔལ་རིག་གསུམ་གང་ཅིའི་ཐད་ནས་འཕེལ་རྒྱས་ཞེ་པོ་ཅིག་ཕྱིན་པ་རེད། དེ་ཡང་སྤྱི་ལོའི་སྔོན་གྱི་ལོ་སྟོང་ཕྲག་ཁ་ཤས་སྔོན་ནས་ཕྱིན་ནས་ང་ཚོ་དབང་མཛད་12་ཟེར་གྱི་ཡོད་བ། རེད་བ། དབང་མཛད་དང་པོ་གནོད་སྦྱིན་ནག་པོ་ནས་ད་དབང་མཛད་ཐ་མ། བོད་ཀྱི་ད་རྒྱལ་ཕྲན་12་དང་སིལ་མ་40་ལ་སོགས་པའི་སྐབས་ལ་ཡིན་ན་ཡང་འཕེལ་རྒྱས་ཞེ་དྲག་ཕྱིན་པ་རེད། དེ་ལ་ལྷག་པར་དུ་སྤྱི་ལོའི་སྔོན་གྱི་ལོ་བརྒྱ་ཕྲག་127་ཆོས་རྒྱལ་གཉའ་ཁྲི་བཙན་པོ་ནས་བྱས་ད་ཆབ་དཔལ་རིག་གསུམ་གང་ཅིའི་ཐད་ནས་ཞེ་པོ་ཅིག་འཕེལ་རྒྱས་ཕྱིན་པ་རེད། དཔེ་མཚོན་རེ་ཞུ་བ་ཡིན་ན་ང་ཚོ་ད་རིང་ཁ་སང་རེད་བ། དུས་རབས་21་པའི་འདིའི་ནང་ལོགས་ལ་ཡང་སྟོབས་ཆེན་རྒྱལ་ཁབ་འདི་འདྲ་གི་དཔེར་ན་དམག་རེ་ཞིག་དྲངས་པ་ཡིན་ན་དམག་མི་འབུམ་ཕྲག་ཁ་ཤས་ཤིག་བཏང་ན་ཧ་ལས་ལས་བྱེད་ཀྱི་ཡོད་རེད། ང་རང་ཚོ་དུས་རབས་བདུན་པའི་སྐབས་ལ་ཡ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡ། ཅེས་བོད་ཀྱི་སྐབས་དེ་དུས་ཀྱི་རྒོད་ཀྱི་སྟོང་སྡེ་དང་གཡུང་གི་མི་སྡེ་ལ་སོགས་པའི་སྡེ་ཁག་དེ་ཚོའི་ནང་ལ་དམག་དཔུང་བསྡུས་ནས་མཐའ་མཚམས་ཁག་ལ་ཡ་དམག་མི་འབུམ་ཕྲག་གི་སྐད་ཆ་མ་རེད། ས་ཡ་ནས་ས་ཡ་གི་སྐད་ཆ་རེད། ས་ཡ་3་ལ་ཉེ་བ་འབུམ་ཕྲག་28་9་འདི་འདྲས་ཀྱི་བཏང་ནས་མཐའ་མཚམས་མང་པོ་ཅིག་ལ་ཡ་དབང་བསྒྱུར་བྱེད་ཡ་གི་འདི་འདྲས་ཀྱི་ང་ཚོ་མངའ་ཐང་རྒྱས་པོ་ཅིག་བྱུང་ཡོད་རེད། དེ་ཙམ་མ་ཟད་པའི་ཆོས་དང་རིག་གཞུང་གི་ཆ་ནས་ཞུས་པ་ཡིན་ན་ཡང་ང་རང་ཚོའི་རིག་གཞུང་གི་གཞི་རྩ་གཙོ་བོ་གཅིག་དེ་སྐད་ཡིག་ཆགས་བསྡད་ཡོད་རེད། སྐད་ཡིག་གི་ནང་གི་ང་རང་ཚོའི་བོད་ཡིག་ལྟ་བུ་དེ་ཆ་བཞག་ན་འཛམ་གླིང་འདིའི་ཐོག་ལ་སྤྱི་བཏང་གི་སྐད་སྟོང་ཕྲག་དྲུག་བདུན་ཞིག་དང་དེའི་ནང་ནས་ཡི་གེ་ཡོད་དེ་འགྱོ་མང་པོ་ཞིག་ཡོད་རེད། དེ་ལས་རང་གི་ཡིག་གཟུགས་ཐུན་མོང་མ་ཡིན་པའི་ཡི་གེ་ཡོད་དེ་འགྱོ་ཡིག་གཟུགས་ཡོད་དེ་འགྱོ་དེ་ཡི་གེ་50་ཞིག་དེའི་ནང་ནས་ལོ་སྟོང་ཕྲག་གི་ལྷག་གི་ལོ་རྒྱུས་ཡོད་དེ་འགྱོ་དེ་15་ཙམ་མ་ཞིག་ཡོད་མ་རེད། དེའི་ནང་ནས་ང་ཚོ་བོད་ཡིག་དེ་གཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་བྱུང་བ་རིག་པའི་ཆ་ནས་རྩ་ཆེན་པོ་རེད་ལ། ལྷག་པར་དུ་སྐད་ཡིག་འདིའི་ཐོག་ནས་འཛམ་བུ་གླིང་འདིའི་ཐོག་གི་ད་ལྟའི་སྐབས་ཀྱི་སེམས་ཁམས་ཀྱི་སྨན་ལྟ་བུ་ནང་པ་སངས་རྒྱས་པའི་ཆོས་རྩ་ཆེན་པོ་འདི་ང་ཚོའི་སྐད་ཡིག་འདིའི་ཐོག་ནས་ཡོངས་སུ་རྫོགས་པའི་འགྲེལ་བརྗོད་བྱེད་ཐུབ་ཡག་སློབ་སྦྱོང་བྱེད་ཐུབ་ཡག་འཛམ་གླིང་སྐད་ཡིག་གཞན་ལས་ལྷག་པའི་འདི་འདྲ་ཅིག་ང་ཚོའི་སྐད་ཡིག་འདི་འདྲ་ཅིག་རྩ་ཆེན་པོ་ཅིག་ཡོད་རེད། དེའི་ཐོག་ལ་ཡང་ང་རང་ཚོའི་བོད་ཀྱི་ཆོས་དེ་ཆ་བཞག་པ་ཡིན་ན། འཛམ་གླིང་འདིའི་ཐོག་གི་ཆོས་ལུགས་ཆེ་ཤོས་གྲས་བཞིའི་ནང་གི་ནང་པ་སངས་རྒྱས་པའི་ཆོས་ཡིན་པ་ཙམ་དུ་མ་ཟད་པའི་འཛམ་གླིང་འདིའི་གི་ཐོག་ལ་ཡང་ནང་པ་སངས་རྒྱས་པའི་ཆོས་དར་ས་གི་ས་ཁུལ་མང་པོ་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཚུལ་མང་པོ་ཡོད་རེད། དེ་ལས་དེའི་ནང་ནས་ཆོས་ཚུལ་གཏིང་ཟབ་ཤོས་ཅིག་ཕུན་སུམ་ཚོགས་ཤོས་ཅིག་ང་ཚོ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དེ་ཆགས་བསྡད་ཡོད་རེད། ཆོས་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་སྐབས་ལ་འཛམ་བུ་གླིང་ན་ཕྱི་དངོས་པོ་ཡར་རྒྱས་ཧ་ལས་པ་འགྲོ་གི་ཡོད་རེད། དེ་རིང་ཁ་སང་AI་ཟེར་ཡག་དང་འདི་འདྲས་ཀྱི་ཐོག་ནས་ཧ་ལས་པའི་ད་ཡར་རྒྱས་འགྲོ་གི་ཡོད་རེད། དེ་ལས་དེ་དང་མཉམ་དུ་མིའི་སེམས་ཁམས་ལ་ཞེ་པོ་ཅིག་གི་དཀའ་ངལ་འཕྲད་པའི་འདི་འདྲས་ཅིག་གི་སྐབས་ལ་ཡ་སེམས་ཁམས་ཀྱི་སྨན་ལྟ་བུ་བླ་ན་མེད་པ་ཅིག་དེ་སངས་རྒྱས་ཀྱི་བསྟན་པ་དང་དེའི་ནང་ནས་བོད་བརྒྱུད་ནང་བསྟན་དེ་ཆགས་བསྡད་ཡོད་རེད། འདི་ང་རང་ཚོའི་བོད་བརྒྱུད་ཀྱི་སངས་རྒྱས་ཀྱི་ཆོས་དེ་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་ལྷ་མོའི་སྒྱུ་རྩལ་གྱི་ཐོག་ལ་ཞུས་པ་ཡིན་ན་ང་ཚོའི་རིག་གཞུང་གི་ཡ་གྱལ་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི་རེད་བ། བྱུང་བ་རིག་པའི་ཐོག་ནས་ཞུས་པ་ཡིན་ན་ཡང་པའི་ལོ་བརྒྱ་ཕྲག་མང་པོ་བརྒྱ་ཕྲག་དྲུག་བདུན་གྱི་གོང་ནས་འགོ་བཙུགས་ཟིན་པ་ཞིག་དེ་རིང་ཁ་སང་མང་པོ་ཅིག་གིས་དཔེར་ན་ཚོང་ཡིན་ནའི་འདྲ་རིག་གནས་ཡིན་ནའི་འདྲ་གང་ཅིའི་ཐད་ནས་པའི་མང་པོ་ཅིག་ལོ་100་ཕྱིན་པ་རེད། 200་ཕྱིན་པ་རེད། 300་ཕྱིན་པ་རེད་ཟེར་ནས་སྤོབས་པ་བྱས་ནས་བྱུང་བ་རིག་པའི་ཐོག་ནས་བཤད་ཀྱི་ཡོད་རེད། ང་རང་ཚོའི་གི་ལྷ་མོའི་སྒྱུ་རྩལ་འདི་དུས་རབས་14་པ་ནས་འགོ་བཙུགས་ནས་དེ་རིང་ང་ཚོ་ནུབ་ཕྱོགས་ཀྱི་ནང་ལ་ཨི་ཊ་ལི་ལ་སོགས་པ་ནས་དར་བའི་ཨོ་པེ་ར་ཟེར་བ་དེ་དུས་རབས་16་པའི་ནང་ན་མ་གཏོགས་བྱུང་ཡོད་མ་རེད། ཡིན་ན་ཡང་པའི་མགོ་བཀྱག་བཀྱག་བྱས་ནས་བཤད་དེ་སྤོབས་པ་བྱས་ནས་བཤད་དེ་ཡོད་རེད། ང་རང་ཚོའི་ལྷ་མོ་འདི་བྱུང་བ་རིག་པའི་ཐོག་ནས་ཞུས་པ་ཡིན་ན་དངོས་གནས་དྲང་གནས་ཀྱི་དོན་སྙིང་ལྡན་པ་ལོ་རྒྱུས་ཀྱི་རང་བཞིན་ལྡན་པ་ཅིག་ཡིན་པ་ཙམ་དུ་མ་ཟད་པའི་ལྷ་མོ་སྒྱུ་རྩལ་འདི་འཁྲབ་པའི་སྐབས་ལ་ལུས་ཀྱི་སྟངས་སྟབས་དང་ངག་གི་འགྱུར་ཁུག་ཕུན་སུམ་ཚོགས་པ་ཡོད་པ་ཙམ་དུ་མ་ཟད་པའི་བརྗོད་བྱ་གི་ཆ་ནས་ཡིན་ན་ཡང་དང་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་ཡ་རབས་ལ་སོགས་པའི་གང་ཅིའི་ཐད་ནས་སློབ་གསོ་ཕུན་སུམ་ཚོགས་པ་ཡོད་མཁན་གྱི་སྒྱུ་རྩལ་བླ་ན་མེད་པ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། རེད་བ། དེ་ཡིན་དུས་ང་རང་ཚོའི་མི་རིགས་དེ་དངོས་གནས་དྲང་གནས་ཀྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་ད་ག་ནང་བཞིན་གྱི་རིག་གནས་དང་གང་ཅིའི་ཐད་ནས་སྤོབས་པ་བྱས་ཡོད་པ་ཅིག་རེད་ལ། ང་ཚོའི་ད་ལྟའི་སྐབས་ལ་མགོན་སྐྱབས་རྒྱལ་བ་ཡིད་བཞིན་ནོར་བུ་ལྟ་བུ་ཆ་བཞག་པ་ཡིན་ན་ད་འཛམ་བུ་གླིང་འདིའི་ཐོག་ལ་ཡང་རླབས་ཆེན་གྱི་མི་སྣ་མང་པོ་ཡོད་རེད། ཞི་བདེའི་དབུ་ཁྲིད་མང་པོ་ཡོད་རེད། དེ་ལ་རྒྱལ་བ་རིན་པོ་ཆེ་ལས་ལྷག་པའི་ཞི་བདེའི་དབུ་ཁྲིད་ཅིག་མེད་པ། འདི་ལྟ་བུ་དེ་ང་རང་ཚོའི་མགོན་སྐྱབས་ལ་བཞུགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་སེམས་ཤུགས་ཆག་དགོས་ཡ་ཅིག་ནམ་ཡང་ཡོད་མ་རེད། འཛམ་བུ་གླིང་ནང་རྒྱལ་ཁབ་ཡིན་ནའི་འདྲ། མི་རིགས་ཡིན་ནའི་འདྲ། སུ་འདྲ་རེད་འདྲ་ཞིག་ཡིན་ན་ཡང་དར་བའི་སྐབས་ཡོད་རེད་ལ་རྒུད་པའི་སྐབས་ཡོད་རེད། ཡིན་ན་ཡང་དར་བ་དེ་གཏན་དུ་དར་བ་ཅིག་མ་རེད། རྒུད་པ་དེ་གཏན་དུ་རྒུད་པ་ཅིག་མ་རེད། དེ་ཡིན་དུས་ང་ཚོའི་ད་ལྟའི་སྐབས་ཀྱི་ཅིག་གོད་ཆག་དང་རྒུད་པ་དེ་ཡང་གཏན་དུ་རྒུད་པ་ཅིག་རྩ་བ་ཡིན་ན་མ་རེད། ང་ཚོ་སེམས་ཤུགས་ནམ་ཡང་མ་ཆག་པའི་ཐོག་ནས་ང་ཚོ་ཚང་མས་གང་ལྟར་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་བོད་པ་ཡིན་པའི་འདུ་ཤེས་ཤིག་ཡོད་པ་ཡིན་ན། དངོས་གནས་དྲང་གནས་བོད་མི་རིགས་ཀྱི་བསྟན་པ་ཆབ་སྲིད་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་འགན་འཁྱེར་དགོས་ཡ་ཅིག་དེ་ཡང་འགན་འཁྲི་དེ་ཡང་དངོས་གནས་སོ་སོའི་ལས་ཀྱིས་སྤྲད་པའི་འགན་འཁྲི་ཅིག་ཆགས་བསྡད་ཡོད་རེད། སོ་སོའི་མི་རིགས་ཀྱི་འགན་འཁྲི་ཅིག་ཆགས་བསྡད་ཡོད་རེད། རེད་བ། དེ་ཡིན་དུས་ཧུར་ཐག་གནང་རོགས་བྱེད། དེ་འདྲ་ཅིག་གནང་པ་ཡིན་ན་དངོས་གནས་རྒྱལ་བ་ཡིད་བཞིན་ནོར་བུའི་གི་བཀའ་སྒྲུབ་ཡ། སོ་སོ་མི་རིགས་ཀྱི་འགན་འཁྲི་འཁྱེར་ཡ། ང་རང་ཚོ་ཕ་མེས་ཡང་མེས་རྣམ་པ་ཚོ་གི་མི་རབས་ཕྱི་མ་རྣམ་པ་ཚོ་ལ་རེ་བ་བཅོལ་བའི་རེ་བ་དེ་སྒྲུབ་ཐུབ་ཡ། དེ་འདྲ་བྱུང་ན་ཕ་བཟང་གི་བུ་དང་མ་བཟང་གི་བུ་མོ་ཆགས་ཐུབ་རེད། དེ་ཚོ་ཚང་མ་ཐུགས་ལ་བཞག་རོགས་བྱེད་ཅེས་འདི་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ལྷ་མོ་བ་རྣམ་པ་ཚོ་ལ་དམིགས་བསལ་བཀའ་དྲིན་ཆེ་ཞུ་ཡ་དང་མཉམ་དུ། ཁྱེད་རང་ཚོ་གི་ད་ད་ལྟ་གི་བར་དུ་བློས་བཏང་འདི་འདྲ་ཞིག་གི་གནང་བ་རེད། གནང་བ་དེ་དངོས་གནས་དྲང་གནས་ཀྱི་ཆོས་དང་འཇིག་རྟེན་གང་གི་ཐད་ནས་རླབས་ཆེན་ཅིག་བྱུང་བསྡད་ཡོད་རེད། དེ་ཡིན་དུས་མ་འོངས་པ་ཡིན་ན་ཡང་ང་རང་ཚོ་གི་བསྟན་པ་ཆབ་སྲིད་རིག་གནས་དང་བཅས་པ་འགན་འཁྱེར་ཡ་དེ་མི་ཐོག་ནས་མི་ཐོག་ནས་འགན་འཁྱེར་ཡ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ག་ཚོ་ད་ལྟའི་སྐབས་ལ་ཡང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དང་ད་ག་ནང་བཞིན་མི་ཐོག་གོང་མ་རྣམ་པ་ཚོ། མི་ཐོག་རྒན་པ་རྣམ་པ་ཚོ་གི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་གི་ཆོས་དང་རིག་གཞུང་གང་ཅིའི་ཐད་ནས་ད་ལྟ་བར་དུ་ཉམས་པ་མེད་པར་གནས་བསྡད་ཡོད་རེད། ད་འདི་ལྟ་བུ་དེ་མི་ཐོག་ནས་མི་ཐོག་བར་ལ་རྒྱུན་འཛིན་དང་གནས་དགོས་ན་གལ་ཆེ་ཤོས་གཅིག་དེ་གཞོན་སྐྱེས་རྣམ་པ་ཚོ་གི་རེད་བ། ཐུགས་འགན་བཞེས་ཡག་གཞོན་སྐྱེས་རྣམ་པ་ཚོ་འགན་འཁྱེར་ཡག་སོ་སོའི་རིག་གཞུང་རྩ་ཆེན་པོ་དེ་སོ་སོ་ལ་ཡོད་པའི་ནོར་བུ་དེ་གི་ནོར་ཉམས་ཆོད་པའི་ཐོག་ནས་དེའི་ཐོག་ལ་ཐུགས་སྣང་གནང་ཡག་རྒྱུན་འཛིན་གནང་ཡག་བེད་སྤྱོད་གནང་ཡག་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་དེ་ཡིན་དུས་འདི་ཚང་མ་ལོ་ཐུགས་ལ་བཞག་རོགས་བྱེད་ཅེས་ཞུ་གི་ཡིན། དེ་ཡིན་དུས་ཨ་ནི་མཐའ་དོན་འདི་ལ་ད་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ད་རང་ཡུལ་གངས་ཅན་གྱི་ལྗོངས་ལ་ཡང་ཞབས་ཟུང་གི་བཀྲ་ཤིས་རེས་འགའ་མྱུར་དུ་འཁོད་ཐུབ་པ། གཞིས་བྱེས་མཉམ་འཛོམས་ཀྱི་ཉིན་མོ་མྱུར་དུ་འཆར་ཐུབ་པ། བོད་ཀྱི་ཆོས་དང་རིག་གཞུང་ལ་སོགས་པ་གང་ཅིའི་ཐད་ནས་ཉམས་པ་མེད་པ་ཅིག་དང་། ལྷ་མོའི་སྒྱུ་རྩལ་དེ་ཡང་མི་ཉམས་རྒྱུན་འཛིན་ཡོང་ཡ་གི་སྨོན་འདུན་ཞུ་བ་ཡིན། བཀའ་དྲིན་ཆེ།